We should think entire 7 billion human being, one human community. རྟག་ཏུ་འཛམ་གླིང་ནང་གི་མི་འབོར་ཐེར་འབུམ་7་ཡོད་པ་དེ་དག་ཡོངས་རྫོགས་ཁྱིམ་ཚང་གཅིག་ལྟ་བུའི་འདུ་ཤེས་འཛིན་དགོས་པ་བརྗོད་བཞིན་ཡོད། མ་འོངས་པར་ང་ཚོས་འགྲོ་བ་མི་ཐེར་འབུམ་7་གྱི་ཆེད་ང་ཚོས་ངེས་པར་བསམ་བློ་གཏོང་དགོས་པ་ལས། ངའི་རྒྱལ་ཁབ་དང་ངའི་ཆོས་ལུགས་ལ་སོགས་གཅིག་པུའི་ཐད་བསམ་བློ་གཏོང་རྒྱུ་མེད། ང་ཚོས་འདས་པའི་ལོ་རྒྱུས་ལ་ཕྱི་མིག་བལྟས་ཚེ། རྒྱལ་ཁབ་བྱེ་བྲག་པ་སོ་སོ་དང་ཆོས་ལུགས་བྱེ་བྲག་པ་སོ་སོ། དེ་བཞིན་ཤ་མདོག་མི་འདྲ་བ་སོགས་ལ་ཤུགས་སྣོན་རྒྱག་རྒྱུ་ཆེ་དྲགས་ནས་དཀའ་ངལ་མང་དག་ཅིག་བཟོས་ཡོད་ཅེས་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་གི་དབུ་ཁྲིད་སྤྱི་དང་ཡང་སྒོས་ནོ་བེལ་ཞི་བདེའི་དེད་དཔོན་གྱི་ཁྲོད་ནས་འཛམ་གླིང་གོ་ལའི་ཁོར་ཡུག་ཐད་ལས་འགུལ་དབུ་ཁྲིད་གནང་མཁན་ཆེས་ཐོག་མ་གཅིག་ཡིན་པ་རེད། རིང་མིན་ཕྱི་ཟླ་10་པའི་ཚེས་31་ནས་ཕྱི་ཟླ་11་གི་ཚེས་12་བར་གཟའ་འཁོར་གཉིས་རིང་དབྱིན་ཇིའི་མངའ་ཁོངས་སི་ཀོཊ་ལེན་ནང་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན། COP26་ཞེས་པ་སྐོང་ཚོགས་གནང་གི་ཡོད་ཅིང་། འདིའི་ཐོག་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་གདོང་ལེན་བྱེད་ཕྱོགས་ཀྱི་སྒྲོམ་གཞི་གཞིར་བཟུང་དང་། པེ་རིས་གནམ་གཤིས་འགྱུར་ལྡོག་ཚོགས་ཆེན་གྱི་གྲོས་མཐུན་བཞག་པ་རྣམས་ལག་བསྟར་དོན་འབྲས་སོན་ཐབས་བྱ་རྒྱུའི་ཐོག་ལ་མཉམ་འབྲེལ་གྱི་ལས་དོན་བྱེད་རྒྱུའི་ཐད་གྲོས་བསྡུར་གནང་གི་ཡོད་པ་རེད། དུས་སྐབས་འདི་དང་བསྟུན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས། བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་གི་གནས་བབ་འདི་འཛམ་གླིང་ནང་ཐད་ཀར་འབྲེལ་བ་ཆགས་པ་མ་ཟད། འཛམ་གླིང་གི་ཁོར་ཡུག་ལ་ཤུགས་རྐྱེན་ཆེས་ཆེར་ཡོད་པ་ཞིག་ཡིན་པ་ངོས་འཛིན་གྱིས། བོད་ནང་གི་ཁོར་ཡུག་གི་དཀའ་ངལ་ཐད་བོད་མི་ཉམས་ཞིབ་པས་གྲུབ་དོན་གསལ་སྟོན་བྱས་པ་ནི། དངོས་ཤུགས་བརྒྱུད་གསུམ་ནས་གདོད་མའི་མི་རིགས་ཀྱི་རྒྱབ་ལྗོངས་དང་འབྲེལ་ཏེ་གནད་ལ་འཁེལ་བ་གསལ་སྟོན་ཐུབ་ཆེད་དང་། འདི་འདྲའི་རྒྱལ་ཚོགས་ཀྱི་ཁོར་ཡུག་ལྷན་ཚོགས་འདིའི་ཐོག་ལ་ཡང་བོད་ཀྱི་ཁོར་ཡུག་གནས་བབ་ཐོག་ལ་ཞུ་སྐུལ་གནང་རྒྱུ་ཡིན་ཞིང་། ད་རེས་ཁོར་ཡུག་སྤྲད་པའི་སྙན་ཐོ་དེབ་གཟུགས་སུ་འདོན་སྤེལ་གནང་བའི་ནང་། འདས་པའི་ལོ་10་ཡི་བོད་ཀྱི་ཁོར་ཡུག་གནས་བབ་གསལ་བའི་དཔྱད་རྩོམ་རྣམས་ཕྱོགས་བསྡུས་གནང་ཡོད་པ་རེད། ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་དང་། ཁོར་ཡུག་དང་འཛུགས་སྐྲུན་འཕེལ་རྒྱས་སྡེ་ཚན་གྱི་འགན་འཛིན་ཡིན་པ་རེད། ཨ་ནི་བོད་ནང་གི་ཉིན་རེ་ཉིན་རེ་བོད་པ་ཚོའི་འཚོ་བ་ལ་དོ་ཕོག་ཡོང་ཡག་གི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ། ཁོར་ཡུག་འབག་བཙོག་དཀའ་ངལ་ཁག་ཅིག་སེལ་བྱ་རེད། དཔེར་ན་འབྱུང་བའི་གད་ཆག་མང་རུ་འགྲོ་ཡ། ཨ་ནི་གད་སྙིགས་འབག་བཙོག་ཤོར་ཡ། འོ་དེ་ཚོའི་རིགས་དེ་གཞན་ལ་མེད་པ་འདི་ནུ་དེབ་འདི་ནུ་ཡོད་པ་ལྟ་བུ་ཞིག་དམིགས་བསལ་ཞིག་ཆགས་བསྡད་ཀྱི་ཡོད། སྙན་ཐོའི་ནང་འཕྲལ་ཕུགས་གཉིས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཐད་ཛ་དྲག་གི་འབྱུང་བའི་གནོད་འཚེ་སྔོན་འགོག་གི་ཐབས་ལམ་དང་། དཀའ་ངལ་བྱུང་སྐབས་མྱུར་སྐྱོབ་སྨན་ཁང་སོགས་ཀྱི་མཐུན་རྐྱེན་དགོས་པ། ཕུགས་ལ་བོད་ཀྱི་རྩྭ་ས་རྣམས་བྱེ་ཐང་དུ་འགྱུར་ཉེན་ཡོད་པས། ད་ལྟ་ནས་རྒྱ་ནག་གཞུང་གིས་ཐབས་ལམ་འཚོལ་དགོས་པའི་རྒྱབ་གཉེར་གནང་ཡོད་པ་རེད། ཉེན་ཁ་དེ་ཡོད་ཡིན་ཙང་ཨ་ནི་མ་འོངས་པ་ལོ་10་དང་20་དེ་འདྲའི་རྗེས་ལ་བོད་ཀྱི་ས་རྒྱ་ཆེན་པོ་ཞིག་བྱེ་ཐང་འགྱུར་ཡག་ཉེན་ཁ་ཡོད་ཡིན་ཙང་། དེ་བྱེ་ཐང་མ་འགྱུར་བ་ལ་ཨ་ནི་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་ཉུང་རུ་བཏང་ཡ། འཛུགས་སྐྲུན་རིགས་དེ་ཚོ་ལ་སྟངས་འཛིན་བྱེད་ཡ། ད་ག་ནང་བཞིན་གྱི་ཨ་ནི་ཤིང་ནགས་འདེབས་འཛུགས་བྱེད་ཡ། དེ་འདྲའི་རིགས་ངན་པ་དེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོའི་གི་ཕུགས་ཀྱི་དེ་འདྲའི་བསམ་འཆར་དེ་འདྲ་ཞིག་བསྟན་བཞག་ཡོད། འཛམ་གླིང་ནང་ཚ་དྲོད་རྒྱས་པའི་དཀའ་ངལ་ཆེས་ཆེར་འཕྲད་བཞིན་པར་བརྟེན། ཁོར་ཡུག་ཚན་རིག་པ་ཚོས་འདི་ལོ་སྐྱེས་པའི་བྱིས་པ་ཚོར་ད་ལྟ་ལས་ཚ་དྲོད་ཀྱི་དཀའ་ངལ་ལྡབ་འགྱུར་གཉིས་ནས་བདུན་བར་མང་བ་མཐོང་སྲིད་པའི་ཉེན་བརྡ་བཏང་གི་ཡོད་པ་རེད། གོ་ལའི་ཚ་དྲོད་རྒྱས་པའི་དཀའ་ངལ་གྱི་འབྱུང་རྩ་གཙོ་བོ་གཅིག་ནི་མོ་ཊ་དང་བཟོ་གྲྭ་ཁག་ནས་ཐོན་པའི་དུག་རླངས་འབག་བཙོག་བསྐྲུན་མཁན་འཛམ་གླིང་ནང་སྡུག་ཤོས་འདི་རྒྱ་ནག་ཡིན་པ་དང་། རྒྱ་ནག་ནས་དུག་རླངས་30%་ཙམ་དང་། ཨ་རི་ནས་15%། རྒྱ་གར་7%། ར་ཤི་ཡ་5%། ཉི་ཧོང་3%་བྱས་ཏེ། རྒྱ་ནག་ནི་འཛམ་གླིང་གི་དངོས་པོ་བཟོ་སྐྲུན་བྱེད་མཁན་གྱི་བཟོ་གྲྭར་གྱུར་ཏེ། དུག་རླངས་འབག་བཙོག་བཟོ་སྐྲུན་བྱེད་མཁན་སྡུག་ཤོས་སུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་དུག་རླངས་བསྐྲུན་པའི་བཟོ་ལས་ཉུང་འཕྲི་བྱེད་རྒྱུའི་ཚབ་ཏུ། བོད་ནང་དུ་ཁོར་ཡུག་སྲུང་སྐྱོབ་ཆེད་རྩྭ་ས་སྲུང་སྐྱོང་གི་མིང་ཐོག་ནས་བོད་པའི་འབྲོག་པ་གནས་སྤོ་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་འདི། དོན་དུ་ཁོར་ཡུག་ལ་སྲུང་སྐྱོབ་ལས་ལྡོག་སྟེ། གནའ་སྲོལ་གྱི་བོད་པའི་ཁོར་ཡུག་སྲུང་སྐྱོབ་ཀྱི་ལམ་ལུགས་ལ་གནོད་སྐྱོན་བྱེད་ཀྱི་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས་འགྲེལ་བརྗོད་གནང་བ་དང་། ལྟེ་གནས་ཁང་གི་ཁོར་ཡུག་ཡུན་གནས་ཀྱི་སྙན་ཐོ་ཞིག་ཀྱང་བཏོན་ཡོད་པ་རེད། ལས་གཞི་ནང་མང་པོ་ཅིག་གི་ནང་ལོགས་ད་ག་རེ་ཟེར་དགོས་རེད། ཁོར་ཡུག་སྲུང་སྐྱོབ་ཀྱི་མིང་ཐོག་ནས་ནི་བོད་ཀྱི་སྲོལ་རྒྱུན་གྱི་འཚོ་གནས་ལ་ཡ་དོ་ཕོག་ཤུགས་ཆེན་པོ་ཅིག་བཏང་བསྡད་ཀྱི་ཡོད་རེད། ད་ཉེན་ཁ་ཆེ་ཤོས་དེ་ང་ཚོས་ད་ལྟ་གི་སྙན་ཐོ་གི་ད་ཅིག་ནང་དོན་གཙོ་བོ་དེ་དེ་རེད། འཛམ་གླིང་ནང་དུག་རླངས་ལ་བརྟེན་ནས་ཚ་དྲོད་རྒྱས་པའི་དཀའ་ངལ་གྱི་འབྱུང་རྩ་ལ་དབྱེ་བ་ཡིན་ན། རང་བྱུང་གི་རྩི་ཤིང་དང་འབྱུང་བའི་འཕེལ་རིམ་དང་། དེ་བཞིན་མི་ཡིས་བཟོས་པའི་འཕྲུལ་རིག་དང་བཟོ་ལས་བཅས་གཙོ་བོ་གཉིས་སུ་དབྱེ་ཞིང་། རང་བྱུང་ཁམས་ཀྱི་འབྱུང་བ་ལས་རྒྱས་པའི་དུག་རླངས་ནི་རྩི་ཤིང་ཉུང་བ་དང་སྤང་རིར་མེ་ཤོར་བ། རང་བྱུང་མཁའ་རླུང་གཙང་མ་ཉུང་དུ་སོང་བ་སོགས་རྒྱུ་རྐྱེན་ཁག་ཅིག་དང་། མི་ཡིས་བཟོས་པའི་དཀའ་ངལ་ཁོངས་སུ་འདས་པའི་ལོ་ངོ་150་ཙམ་གྱི་རིང་དེང་སང་འཛམ་གླིང་ནང་དགོས་མཁོར་གྱུར་བའི་དངོས་པོ་བཟོ་སྐྲུན་ཆེད་འཕྲུལ་རིག་བཟོ་གྲྭ་མང་དུ་སོང་བ་དང་། ཞིང་ལས་འདེབས་འཛུགས་ཆེད་ཤིང་ནགས་གཅོད་འབྲེག་བྱས་པ། ལས་དོན་མྱུར་དུ་སོང་སླད་མོ་ཊ་སོགས་ལས་སྣུམ་རྫས་འབར་བའི་འབག་བཙོག་ནས་བྱུང་བཞིན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།